བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རིང་དེ་དེ་ལ་ཨའི་སི་ཀྲིམ་ཟ་ས་ཡོད། མིང་ག་རེ། དེ་ལ་མེག་ལོ་གན་ཇི་ལ་ཨའི་སི་ཀྲིམ་ཟ་ས་ཚོང་ཁང་ཡོད། ད་ཨོ་སི་ད་འགྲོ་ཚར་ད་ལ་ས་བ་ཚུ་ནི། ང་ཚོ་དེ་ཟ་ག་ཞིག་ལ་ཡིན་པ། ཨ་ཅག་དེ་ཅི་ག་ཟེ། ང་འདི་ཟེ་པར་པལ་ཀ་ལར། པར་པལ་ཀ་ལར། ང་ག་ཟ་ག་ང་ག་ཟ་ག་ཧའི། ཏེ་ཤི་འོ་ར་དེ་ལ་ད་དུ་གཅིག་ལ་གཅིག་སྙིང་རྗེ་དུ་ར། Black currant. Thank you. མངར་མོ་རེད་ཚང་མ། मेरा ये क्या बोला नाम? काजू क्या? काजू द्राक्ष। अरे, काजू द्राक्ष। काजू द्राक्ष। མིང་ཚ་བཟང་པོ་གོ། མངར་མོ་ཉུང་ཉུང་འགྲོ་འོས་ན་ཡོད་འདི་ཁ་ན་རེད། काजू द्राक्ष ལ་ནི། ཨ་ཅག་རང་མ་ཅིག་ག་རེ། Black currant. ཡེ་བའི། ཇེ་ཇེ་ཇེ་ཡོང་། འདི་རེད་ཟེར་ཧ། ཧཱཕ་མོར་ལན། ཞིམ་པོ་དཔེ་འདུག་ར། ཁོ་ཚོ་འདི་རེད་དོ། ག་ལ་ཡོད་རེད། ག་ལ་ཡོད་རེད། ཡག་ག་འདི་རེད། ག་ལ་ཡོད་རེད། ཀོ་ལི་ཊི་ཡག་ག་ཨའི་སི་ཀྲིམ་ནམ་རྒྱུན་ང་ཚོ་ཚོང་ཡག་གི་ཟ་རྒྱུ་འགྲོ་མ་རེད་ད། ཁོང་ཚོ་བྷི་རེན་ཌི་ཡིན་རྒྱུ་ར། འདི་བྷི་རེན་ཌི། ཀམ་པ་ནི་རུ་བྷི་རེན་ཌི། ཨོ་ཁེ། རྣམ་པ་ཚོ་ཇེ་གི་ཇེ་གི་ཆེ་ཡང་། ཚ་བ་ཨེ་འདྲ་ལས་ཤི་ད་ལྟ་རླངས་འཁོར་ཉོས་ནང་ལ་ད་ཨའི་སི་ཀྲིམ་ཟ་ཡ་དེ་འདྲ་ལས་ཤི། ཀྲེ་ག་ང་ཚོ་དེ་ལ་ར། ང་ཚོ་སྙིང་རྗེ་ཁོང་ཚོ། རྒྱ་གར་དེ་ཚོ་ད་ག་སྟ་ཞིག་ག་ལས་མ་ང་ཚོ་ཁོང་ཚོ་ལ་སྐྲ་འགྲོ་ཞིག་བག་འོ་བསམ་སོང་། मालिश भी करेगा। हाँ, बाल में मसाज। और क्या? ང་ཟ་ཐུབ་མ་སྙིང་རྗེ་ཁོ་ལ་ཅི་ཡིན་ད་ཁ་ལ་འོར་ད་ཁ་རྒྱག་རྒྱུ་ཡིན་ན་པེ་ཡོང་ང་ཁ་ཆེ་འོར་ད་སྙིང་རྗེ། ཨོ་ཟོས་ཡོད་ར་ཨ་ཅག་སྙིང་རྗེ། चलो། སྙིང་རྗེ། སྙིང་རྗེ། चलो ཨ། ཁོ་རང་གཉིས་སྙིང་རྗེ། बहुत दिन से मिल गया। अभी तुम्हारा नाम क्या है? सोहन। हाँ, सोहन का अभी हेयर वॉश करेगा। सोहन बोल रहा था कि डैंड्रफ है, बहुत शर्म लगता है। बोला, क्या शर्म होना है ना, मेरे पास भी डैंड्रफ है। और क्या? हाय बोलो ना। हाय। हाँ, क्यों शर्म आएगा? अरे मैडम, यहाँ बाल धो रहे हैं। ཨ་ཅག་ཀྲུ་དེ་རེད། ཨ་ཅག་ཀྲུ་དེ་སྙིང་རྗེ་ཁོ་ཡ། अम्मा आ गई, अम्मा। ཨ་ཅག་ཁོ་ཡ་སྙིང་རྗེ། ང་ཁུག་ཤི་མང་པོ་ཡོད་ས་ཁྱེད་མ་ལ་པ། ཨ་ནི་ང་ཚོ་ར་སྙིང་རྗེ་ཁོང་ཚོ་དེ་སྐྱོ་སྐྱོ་དེ་ཚོ་ལ་མགོ་བཀྲུས། ང་ཚོ་སྐྲ་ཕར་བྱས་ནས་ང་ཚོ་ལ་སྦྱོང་བརྡར་ཆགས་འགྲོ་གི་རེད། ཁོ་རང་ཚོ་ལ་སྙིང་སང་ཆགས་ཡོད་ར་འོང་བྱས་ནས་ང་ཚོ་མགོ་བཀྲུས་དེ་ཡོད། ཁོ་ར་ཉི་མ་ཉི་མ་ངའི་ལོག་ན། ए बेटा, मेरा या, इसके वीडियो व्लॉग में आया है ना पहले। उस टाइम तो बहुत छोटा था, तो फेमस हूँ और फेमस हूँ। हाँ, फेमस, तो बहुत छोटा था। फेमस होगा, ज्यादा फेमस होगा, अच्छा है। अभी बहुत जवान। अभी अच्छा हो रहा है, हाँ, ठीक है, अभी गर्लफ्रेंड है? गर्लफ्रेंड नहीं है, गर्लफ्रेंड नहीं है ना, सो। अभी अच्छा करना है, ठीक है? जवान हो गया तो बहुत अच्छा है। अभी काम करना है, ठीक है? अभी हाँ, इसलिए ना। कमाई करने का सोचना है। ཁོ་ཉི་མ་ཡོད་ལོ་དུས་དུས་ཆུང་ཆུང་ཡིན་གྱི་རེད་ཡ། ལ་མགོ་ནུབ་ཕྲུག་ཟ་ཁོ་ལ་ཡང་ང་ཚོ་ཁྲིད་དེ་རེད། ཨ་ནི་དེ་ལ་ཡར་པེ་སེ་ལོན་དྷ་རམ་ས་ལ་ཞིག་ཐུགས་རྗེ་ཆེ། སྙིང་རྗེ། དེ་ལ་སེ་ལོན་ཚང་མ་སར་བིས་ཡོད། ང་ཚོ་ད་སར་བིས་ཕི་རི་ལ་བྱེད་དགོས་ར། ཨ་ནི་མགོ་ तेरे माँ बाप देखेंगे तो कितना खुश होंगे, बोलेंगे एक नेपाली तेरे बाल काट रही है। फिर तुझे वोट देंगे इनाम। ཡར་པེ་སེ་ལོན་དེ་ཨ་ནི་དྲིན་ཆེན་པོ་ཡིན། तेरे को तेरा बाप 1 तोला देगा। ཨོ་བི་ཕོར་དེ་འོང་ར། बिफोर हमारा छोटू 1 घंटा के बाद हीरो होने वाला है। देखो। चलो दीदी, अब खाना खिलवाओ, भूख लग रही है। खाना कौन खिलाएगा अभी? ཁོ་ཀྱང་ས་ར་ན་ཡང་ཀུམ་ཟ་གོ་ཡི་ལ་ཉིན་དེར་ཤི། ད་དེ། ད་ང་ཚོ་ཚ་དྲོ་འདུག་ཨ་ནི་དེ་ཡ་པེ་ས་ལོན་གྱི་བདག་པོ། ཡ་པེ་ལགས་ཡིན། ངའི་བཟོ་བཅོས་རྒྱག་ད་ཤི་དེ་ཞིག་གང་ལ་ར་ཁོ་སྐྲ་མཐུག་པོ་དང་། तुम्हारा देखा ना। वाओ, अच्छा हो गया ना। पहले कितना लंबा था, देखो ना। धोने में भी थोड़ा तुमको देखो आसान पड़ेगा। དེ་བ་དེ་ངའི་ཕ་ཡིན་པ། ང་ཚོ་ཕའི་ནལ་ལུག་སླེབས་འགྲོ་ཡོད་ད། छोटू, अच्छा लगा? हाँ, फिर ना एक महीना के बाद आएगा, हाँ, ठीक है? ཡ་པེ་ས་ལོན་ལ་ཕེབས་ཤོག་དེ་ལ་ཡོད་ད། མ་སཱཇ་ད་ཚང་མ་བཏང་དགོས་ར། མ་སཱཇ་ད་དེ་སྐྲ་ཕབ་ཡ་ད་ཚང་མ། ད་རིང་ཡ་རྐང་བཙུགས་ནས་ཉི་མ་ཉིན་གང་ཅོ་ཡ་པེ་དང་ཅོ་ཡ་པེ་ཡོད་ཅིག་ཝའིཕ་ཡོད་ར། ཉི་མ་ཉིན་གང་ད་ང་ཚོ་ཕི་རི་སར་ཝིས་ལ་ཡོད། སུ་ལ་ཡིན་པ་ཡིན་ནའི་ང་ཚོ་སྦྱོང་བརྡར་མཉམ་དུ་ལ་ནི་མི་ལ་ཡི་སྐྲ་ཕབ་རིན་མེད་ཐོག་ནས་ཕར་ཚུར་ཁ་ལ་འོ་ད་གཅིག་ཕན་གཅིག་གྲོགས་ར་གཉིས་ཀ་ལ། འོ་དེ་འདྲ་ཨ་ནི་ཉི་མ་ཉིན་གང་ས་ལོན་ད་ཉིན་བྱེད་དེ། སོ་སོ་ཀླ་ཡེན་མ་ཉམས་པ་བྱས་ང་ཚོ་ཉི་མ་ཉིན་གང་ཕི་རི་སར་ཝིས་བྱེད་ཆོག་རེད། ཐུགས་རྗེ་གནང་། ཨ་ནི་ད་དེ་འདྲའི་ཁ་ལ་འོ་ར་དཀོན་པོ་ར་ཡ་ཞེས་པ་ཉི་མ་ཉི་མ་སུ་ཡིན་ནའི་པེ་ཤ་ས་འོ་ར་མ་རེད། ཕི་རི་ལ་བྱེད་ཆོག་ད་ད་ལྟ་སྐྲ་ཕབ་རྒྱུ་ཚང་མ་ཡ། ང་ཚོ་མི་བཞི་ཕབ་ས་རེད། འདི་སྔོན་ལ་ཡ་ང་ཚོ་བོད་པ་ཅིག་ཇོ་ལགས་གཉིས་ནས་ཟ་ཁང་དེར་ཕབ་ཚར་རེད། ཨ་ནི་ཐུགས་རྗེ་གནང་། ད་རིང་ཉི་མ་ཉིན་གང་ས་ལོན་གཡར་བ་ཐུགས་རྗེ་གནང་། ཧེ་ལོ། हमारा छोटू का। तो दे, यहाँ कुछ अच्छा लगा? बाद में आएगा, हाँ, फिर। ཁོ་སྐྲ་རིང་པོ་བཟོས་ལེན་པ་རྐང་བཙུགས་ནས་རྒད་པོ་ཐུང་ཐུང་གཏུབ་ཟེར་གང་དེ། དེ་བ་དེ་ཚང་མ་ངའི་ཕ་ཡིན་པ། གཞན་པ་ཤིག་དང་སྤྲོ་མ་མང་པོ་འདུག་ཉིན་ཅི། ཨོ་ཁེ། ཉིན་གུང་ཞི་ལ་དེ། ཞི་ལ་ཉིན་གུང་གནང་གོ། ཨ་སོ། ཉི་ཉི་ཉི་ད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 ། ཨ་ཚུ་གཅིག་རེད་ལ། ཨ་ཚུ་གཅིག་རེད། མ་མ། སིམ་པལ། ད་ང་ཚོ་དཀའ་ལས་རྒྱག་རྒྱག་རྒྱག་དེ་ཉིན་གུང་ཁ་ལག་ཆུ་ཚོད་5་པ་ཆགས་ས། དངོས་གནས་ཡིན། ད་ནི་སྐྱིད་པོ་བྱུང་ས། ས་ཁ་རེ་ས་སྤེན་པ་དེ་དཔེ་ཡག་པོ་འདུག་ད་རིང་ལན་ཆི་དེ་together with Jampel Salon owner དེ། ར་ཇ་དང་དེ་ག་ལེ་རེད་འདི་ལ། འདི་ལ་ཧ་ལེ་རེད་ཡོང་། ཀ་ཅོ་རི། ཀ་ཅོ་རི་ཟ་ལེ་པ། ཊི་སི་བི་གི་ལམ་ཁ་ཕྱོགས་དེ་ལ་སྐྱིད་མདོག་པོ་བཞུགས་འདུག་དེ་ལ་མི་ཚང་མ་སྦག་སྦག་བཀྲུས་མོ་ཊ་བཀྲུས་སྐྱིད་པོ་བྱས་བསྡད་ཤག་ར་ཡོང་། ཨོ་སི་ཀར་ཨོ་རིང་མ་ར་གོ། དེ་ནི་རྒྱབ་ལོགས་སེམས་ཅན་ཤི་ལེ་ཨོ་སི་ཀར་ཟ་ན་དཔེ་ས་ད། ནམ་རྒྱུན་ཇ་འཐུང་མེད་ལ་ད་རིང་ཡང་ས་ཆ་དེ་ལ་སྐྱིད་མདོག་པོ་མཐོང་སོང་། དེ་ཅིག་སྐམ་ཞུ་རུ་ཞུ། འོ་འདི་ཇ་ཅིག་ང་ཀ་ཅོ་རི་ཅིག་ཟ། དེ་ལ་དེ་ད་ཇོ་ལགས་དེ་ཚོ་སྦག་སྦག་བཀྲུས་སྐྱིད་མདོག་པོ་དེ་ཤི། ར་མང་པོ་ཚང་མ་འོ་ཚང་མ་མཉམ་དུ་བཞག་རེད། དེ་ལ་རྒན་དེ་ཚོ་ལྷོད་ལྷོད་བྱས་ནས་རྐང་ཐང་ལ་ཕེབས་འདུག་ད། ཨོ་སི་ཀར། ངས་ཆ། ཨོ་རེད། ཁོ་ཞེས་བྱ་ཐང་མ། ཨོ་སི་ཀར་དང་ཁྱོད་གཉིས་ཀ་ཆུ་འཐུང་། འདི་ཆུ་གཙང་མ་ཡོད་རེད་ཡ། ཆུ་དཔེ་ཡག་པོ་འདུག་གྲང་མོ་གྲང་མོ་རེད། དེ་ལ་མི་མང་ཆེ་སྦག་སྦག་བཀྲུ་ག་སླེབས་འདུག་ར། སྐྱིད་མདོག་རུ་ཟི་ད་ང་ནི་ད་རིང་མེག་ལོར་ལ་སྦག་སྦག་ཁ་ལ་པག་ཞིག་ད་གོ་པ་ཡན་ལེ་ཡིན་པ། ཨོ་སི་ཀར་ཞིམ་པོ་རེད་ད། ཨོ་སི་ཀར་ར། འདི་ལམ་ཁ་རང་རང་རེད། ཊི་སི་བི་ལམ་ཁ། ཊི་སི་བི་ལམ་ཁ་འདུག་སླེབས་ར། ཨ་འདིར་འདི། ཆུ་ནེ་ཅུ་རལ། རང་བཞིན་གྱི་ཆུ་དཔེ་ཡག་པོ་འདུག་ཆུ་དཔེ་ཞིམ་པོ། ཁོ་ཞེས་ཡིན་ས་ར། ངའི་གཟུགས་པོ་བཀྲུ་གི་རེད་བསམ་ནས། གཟུགས་པོ་མ་བཀྲུ་ལ་མ་མ། ཡ་ཁྱོད་བཏུང་ཟེར། ཡ་ད་ང་ནི་ཡང་ནམ་རྒྱུན་ཇ་བཏུང་མེད། ཇ་ཞིག་བཏུང་ཡིན། ཨིན་དེ་ཞིམ་བྱུང་། ཇ་བཏུང་ཡིན། ཀ་ཅོ་རི་ཟ་ཡིན། ང་ཚོ་ཤ་བག་ལེབ་ཟ་ཡིན། ཤ་བག་ལེབ་དེ་ཚོ་ཧོན་དུ་ད་ང་ཚོ་མེག་ལོར་ནས་ཁྱེར་ལེན་པ་ག་ཚོད་འདི་ཟ་ཡིན། Bye. Hello guys. སྙིང་རྗེ་ཉལ་ཞིང་ངའི་བུ་ཆུང་ལྟ་ག་ངའི་བུ་ཆུང་ག་འདྲ་སྙིང་རྗེ་ཉལ་ཞིག་ཏེ། ལངས། ཨན་བོག་སིང་ཅིག་ཞུ་གོ་ལོ། ད་ལྟ་རང་ང་ཚོ་ད་ཤོད་འགྲོ་ར་ཉོ་ཆ་ཞིག་རྒྱག་གི་ཡིན་པ། ད་ཚད་པ་ཡོད་ལེ་ཤ་རྡ་རམ་ས་ལ་ལ་ད། སྔས་མ་དེ་འདྲ་ད་ཡོད་མ་རེད། ད་རླུང་འཁོར་ཕབ་ཡ་གི་གནས་སྟངས་འགྲོ་མ་ད་དེང་སང་ཡོད་རླུང་འཁོར་ཕབ་ཡ་གི་གནས་སྟངས་དེ་འདྲ་ཆགས་སོང་ཤག་ང་ཚོ་འདི་སྔོན་ལ་རླུང་འཁོར་ཡོད་ད་ར། འོ་དེ་ད་ལོ་ཨོ་སི་འགྲོ་ར། རླུང་འཁོར་ལ་ཡ་དེ་ཚོ་སྤྱིར་བཏང་གི་རྒྱུན་རིང་པོ་ཞེ་པོ་འདི་ནི་འདང་གི་མི་འདུག་ལོ་གསུམ་འགྲོ་ཞིག་འདང་གི་ད་འདི་རྗེས་ལ་ཁོ་རང་ཤུགས་ཆུང་རུ་འགྲོ་འགྲོ་བྱེད་ད། དེ། ཆོས་སྐལ་བཟང་ཕུན་ཚོགས་བི་ལོག་ལྟ་དེ་ཡོད། མཉམ་དུ་ལ་ཨ་ཅག་མ་ལི། ཌལ་ལི་ནས་ཁྱི་དེ་འདྲ་ལ་སོ་སོ་དང་བླངས་ཉོ་ནས་དཔེ་ཡག་པོ་བྱེད་ད། བསྔགས་བརྗོད་ཡོད་ད། ཨ་ཅག་ལ། ཨ་ནི་ དེ་ཆོས་སྐལ་བཟང་ཕུན་ཚོགས་ཞིག་ལོག་ལྟ་ལོག་ལྟ་གི་ད་ཡིན་ཨན་བོག་སིང་བྱས། རླུང་འཁོར་སྟོན་པ་རླུང་འཁོར་ཉོས་ཡིན་ད། རླུང་འཁོར་འདི་ག་ས་མུབ་བྱེད་ཡས་ཡོད་རྒྱུ་ར། ནི་ཁ་ཐུག་བྱེད་ཡས་ཡོད་རྒྱུ་ར་བྱུང་། ད་རྡ་རམ་ས་ལ་ཨེ་འདྲའི་ཚ་པ་ལས་ཤ་བ་ཡོད། རླུང་འཁོར་སྙིང་རྗེ་ཆེ་སྙིང་རྗེ་ཆེ། ང་ཚོ་རྡོག་རྡོག་དེ་འགྲིག་གོ་འདུག་ད་ཡོ། ཨ་ལེ་ལེ་མ་ཤི་མ་ཤི། དེ་ནི་འགྲིག་ཡས་འདུག་ཞུས་སོང་། Oh my God, this guy. ཨུ་དེ། སྙིང་རྗེ་སྙིང་རྗེ་མོ་ཞིག་རེད། Grey color. ཚད་པ་ཡོད་ལེ་ད། ཆེན་པོ་ཆེན་པོ་ཡིན་དེ་ད་ང་ཚོ་དགོས་ཡས་མི་འདུག་ར། ནང་སྐོར་ར། ཡང་བཞག་ས་སི་པེ་སི་ཡོད་ཚད་འདུག་ད། ཏག་ཏག་རུ་ཚང་མ་ཀྱག་ཀྱག་རེད། སི་ཝིག་སེན་སི་དེ་མེད་པས། སི་ཝིག་སེན་སི་དེ་མེད་པས། ད་ཁོ་ཡི་ཅ་ལག་གསར་པ་གསར་པ་རོ་ད་ནང་ལ་མི་གསར་པ་འགྲོ་ལེ་ན་ཡོ་ཡོད་དགའ་བོ་ཡོད་ཁོ་ཨོ་སི་ཀར་ད་ང་དེ་ལྟོས་རམ་ས་ཁོ་ད་ད། དེ། རླངས་འཁོར་དེ་ཉོས་རེད་ཆེ་ཤུགས་ཡོད་ཡག་པོ་འདུག་ར་ཡོ། ཤུགས་ཡོད་ཡག་པོ་འདུག་ར། ཚོན་མདོག་ཡག་པོ་འདུག་དྲག་པོ་ཞེ་དྲག་ཆང་མ་རེད། དཀའ་བོ་རོ་ནམ་སང་དྲག་པོ་ཞེ་ཡོད་ད། གོང་ང་ཚོ་ག་ཚོད་ལ་སོ་1700་རོ་ཞིག་ལ་ཟེར་ཡ་ཅིག་མ་ཞིག་སྒོར་མོ་རྐྱང་མ་ཤ་ཡི་མི་འདུག་ཨ་ཡ་མ་ཚོང་མང་པོ་ལྟ་བ་འགྲོ་ཡོད་དེ་གཅིག་པུ་ཞིག་ཡང་རག་མ་སོང་། ང་ཚོ་དེ་ཉོ་ཡི་ཡོད་ཚ་པ་ལས་འདུག་ད་རྡ་རམ་ས་ལ་ལ་དངོས་གནས་ཧོ་ར། སྔོན་མ་འགྲོ་ན་རྡ་རམ་ས་ལ་ལ་ད་རླངས་འཁོར་དགོས་ཡ་དགོས་རོ་ཡོད་མ་ར། ད་དེང་སང་ཁང་པ་འགྲོ་ད་གསར་པ་བླངས་ནས་རླངས་འཁོར་ཡིན་གཅིག་མིན་གཅིག་དགོས་ཡ་གི་གནས་སྟངས་དེ་འདྲ་འགྲོ་ལས་ཤག་ཧོ་དེ་འདྲ་རེད། ད་རིང་ཨན་བོག་སིང་ཞིག་ཕྱིན་པ། དེ་ཤི་ད་མ་མ་པོ་ཅུ་དེ་ཤི་ད་ཀྱ་ར་ཉུ་ཤུ་ད་ཉུ་ཤུ་ད་ངའི་བུ་ཆུང་ངའི་བུ་ཆུང་དེ་ཨའི་ལ་ད་ཧའི་ཧའི། ཨོ་སི་ཀར་དེ་ཚ་བ་ཚིག་གོ་ར་གོ་རི་སོག་ལ། ཨ་ནི་ཡོང་ཁ་ལག་ཟོས་དེ་ཤ། ཡོང་ཁ་ལག་ག་རེ་ཟོས་དེ་ཡོད། ཡེ། པག་ཅིག་ཟོས་ཡིན་པ། གོ་བི། པག་དང་ཨོ་བ་ལེ་དེ་ཡིན་གྱི་ད་ད། སྣུམ་ཉུང་ཉུང་ཡོད་རྒྱུ་དེ། ང་ཚོ་སྒོག་པ་ཡིན་དེ་མང་པོ་ཉོ་ནི་ཤ་ཡོད་ད་ད། ཁ་སང་གོ་བི་ཅིག་ཉོས་ཤ་ཡིན་པ། ད་དེ་མ་སུན་འཕྲོ་འགྲོ་ཡོད་པ། ཟོས་ཤ་ཡིན་ད་དེ། དེ་ཟོས་ཤ་ཡིན། ད་ལྟ་རླངས་འཁོར་ཉོ་ནི་ལེ་ཡིན་པ། གོ་བི་དང་བ་ལེ་ཟ་ཡ་རེད། ཁོ་ཡ་དེ་སོབ་སོབ་ཤིན་དེ་མེ་ཤ་ད་ཡིན་དེ། མ་འགྲོ་ད་ཤོད་ལ་འགྲོ། རླངས་འཁོར་ཅིག་ད། རླངས་འཁོར་ཆུང་ཆུང་ཞིག་ཉོས་ཡིན་པ། ཆེན་པོ་རླངས་འཁོར་ཆེན་པོ་འགྲོ་བ་ན་བཞག་ས་མི་འདུག་ཨ་ནི་སི་པེ་སི་མང་པོ་ཟ་ཡི་འདུག་ཆོ་མི་འདུག་མ་ང་ཚོའི་ཌེ་རེ་སིང་རུམ་གཙང་མ་བཟོ་འདུག་པས། ཌེ་རེ་སིང་རུམ་ཞེ་ན་ཚོ་ཞུ་ཤེས་ཤི། ད་ད། དྲི་པག་པ་སྤེལ་གྱི་འགྲོ། ཡ་ཡ། ཨོ་སྐྱིད་པ་ལ་ཆེ་ཤོས་ཆེ་ཤོས་དེ་ཡོད། རྣམ་པ་གསུམ་པ་ཡོད། ཨོ་དེ་དེ་ད། ཝ། ཨོ་དེ། རྒྱ་བ་ལ་ད་ག་བ། སྐྱིད་བྲལ། Oh my god. རླུང་པ་ཨེ་འདྲ་ཡག་པོ་འདུག་ཁྱེད་རང་ཚོས་ཉོས་ལ་འདི་ཡག་བྲལ་འདུག་རླུང་འཁོར་ཡོད་ཤུགས་ཆེན་པོ་འདུག་ཨ་ནི་རྒྱུ་ཆ་དེ་ཚོ་ཡག་པོ་འདུག་ཡ། ལོས་ལ། ཡག་ད་སྐྱུག་ད་རེད་ལེ། ཨོ་སི་ཀར་དེ་ཤོག་ད་ཇོ་གོ་ཤོག་ད་ཇོ་གོ། ཨོ་སི་ཀར།